ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། དེ་རིང་དཔྱད་གླེང་ཐོག་ཡུ་གུར་བའི་ཡུལ་དུ་ཡང་བསྐྱར་ངོ་རྒོལ་རྔམ་སྟོན་བྱུང་བའི་དེའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། རྣམ་པ་ཚོས་འདས་པའི་གཟའ་འཁོར་ནང་གསར་འགྱུར་ནང་གསན་ཡོད་རེད། ད་ལྟ་སྔོན་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ནས་ངོ་སྤྲོད་གནང་སོང་། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུ་མུ་ཆི་ལ་འདས་སྤྱི་ཟླ་8པའི་ཚེས་པ་17ཙམ་གྱི་གཡས་གཡོན་ནས་ཁབ་གཙག་གི་འཕེན་མདའ་འཕང་མཁན་བྱུང་བའི་གནས་ཚུལ་བྱུང་རྗེས། རྒྱ་ནག་གཞུང་གིས་གྲངས་ཐོ་བཏོན་པ་གཞིར་བཟུང་བྱས་ན། འདས་པའི་རེས་གཟའ་ཕུར་བུའི་བར་ཁབ་གཙག་ཕོག་བྱས་མི་གྲངས་531ཙམ་སྨན་ཁང་དུ་འབྱོར་ཡོད་པ་རེད། དེ་ནས་རེས་གཟའ་ཕུར་བུའི་ཉིན་གློ་བུར་དུ་ཨུ་རུ་མུ་ཆི་ལ་ཡང་ངོ་རྒོལ་རྔམ་སྟོན་བྱུང་བའི་གནས་ཚུལ་ཐོན་པ་རེད། ཚེ་བརྟན་དབང་ཕྱུག་ལགས། ད་རེས་ཀྱི་ངོ་རྒོལ་རྔམ་སྟོན་བྱུང་བ་དེ་རྒྱ་ནག་གི་མཐའ་མཚམས། བྱང་ནུབ་མཐའ་མཚམས། ཁ་ཆེ་ཡུ་གུར་བའི་ལུང་པ་ལ། ཡུ་གུར་བའི་རྒྱལ་ས་ཨུ་རུ་མུ་ཆི་ལ་ངོ་རྒོལ་རྔམ་སྟོན་བྱུང་བ་དེའི་ཐོག་སྔ་མོ་དང་མ་འདྲ་བ་ག་རེ་གཟིགས་ཡ་འདུག་གས། ད་མ་འདྲ་རེད། གཙོ་བོ་དེ་ད་རིང་དེ་ཕ་གིར་ཡ་ཤིན་ཅང་ནང་ལོགས་ངོ་རྒོལ་བྱེད་མཁན་དེ་གཙོ་བོ་དེ་ཡིན་ན་མང་ཆེ་ཡིན་ན་རྒྱ་མི་ཡིན་ས་རེད། བྱས་ཙང་དེ་ཡིན་ན་སྤྱིར་བཏང་བྱས་ན་ད་དེ་སྔོན་ལ་ཡ་ཨུ་རུ་མུ་ཆི་ནང་ལོགས་ལ་ཡ་གནས་ཚུལ་བྱུང་བའི་སྐབས་ཡིན་ན་ཉི་མ་གཉིས་པ་ད་ག་ཡིན་ན་ཨ་ནི་རྒྱ་མིས་ངོ་རྒོལ་བྱས་པའི་གནས་ཚུལ་བྱུང་བ་དེ་ལས་ད་རིང་དེ་ངོ་རྒོལ་བྱེད་མཁན་དེ་ཧ་ལམ་ཚང་མ་ལོག་ཡིན་ན་རྒྱ་མི་ཡིན་ས་རེད། དེ་དམིགས་བསལ་གཅིག་རེད་ཤག་གཉིས་པ་དེ་ཡིན་ན་ཁོ་ཚོས་ད་གང་ལྟར་གཅིག་གི་འབོད་སྐུལ་བྱེད་ཡག་ཅིག་འདུན་པ་འདོན་ཡག་ཅིག་ཡོད་རེད་པ། ཁོ་རང་རང་དེ་ཡིན་ན་ཕ་གིར་ཡོད་པའི་ད་ཤིན་ཅང་ལ་ཡོད་པའི་རྒྱ་ནག་གཞུང་གི་འགོ་ཁྲིད་ལྷག་པར་ཝང་ལེ་ཆོན་ཁོ་ཚོའི་དམར་ཤོག་གི་འགོ་ཁྲིད་གཙོ་བོ་དེ་ཡིན་ན་ཕ་གིར་ཡ་ཁོ་ཚོའི་བདེ་འཇགས་ལ་ཡ་སྲུང་སྐྱོབ་བྱེད་ཐུབ་ཀྱི་མི་འདུག་བྱས་ཙང་ཀ་ཁོ་རང་ལས་གནས་ནས་དགོངས་པ་ཞུ་གི་ཡོད་ཟེར་ཡ་དང་། གཅིག་གིས་ཁོ་ཚོའི་ཕ་གིར་ཡོད་པའི་རྒྱ་མི་ཚོ་ལ་ཡ་སྲུང་སྐྱོབ་བྱེད་དགོས་ཡོད་ཟེར། ད་རྒྱ་མིའི་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ཤུགས་ཆེར་བཏང་ཡག་གི་དེ་ག་ད་རྣམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་འདི་ག་འདི་ད་རིང་འདི་མ་འདྲ་གཞན་པ་ཅིག་ག་རེ་འདུག་ཟེར་ན། གནས་ཚུལ་བྱུང་བའི་སྐབས་དེ་ཡིན་ན་ཤིན་ཅང་གི་ཨུ་རུ་མུ་ཆིའི་གྲོང་ཁྱེར་གྱི་དམར་ཤོག་གི་འགོ་ཁྲིད་དེ་དང་ཡང་ཤིན་ཅང་རང་སྐྱོང་ཁུལ་གྱི་སྤྱི་བདེ་ལས་ཁུངས་ཀྱི་འགོ་ཁྲིད་གཙོ་བོ་ད་གཉིས་ཆར་རྒྱ་མི་རེད་ཤག་ཁོ་གཉིས་གཉིས་ཆར་ནས་ལས་ཀ་ནས་གནས་དབྱུང་བཏང་འདུག་ག་ད་གནས་དབྱུང་བཏང་ཡ་དེ་རྒྱ་ནག་ས་ཁུལ་གཞན་པའི་ནང་ལ་ཡ་ཟང་ཟིང་གནས་ཚུལ་འདི་བྱུང་བའི་སྐབས་ལ་ཡ་ཐད་ཀར་འབྲེལ་བ་ཡོད་པའི་འགོ་ཁྲིད་གནས་དབྱུང་བཏང་པའི་གནས་ཚུལ་མང་པོ་ཡོང་སྐོར་དེ་ལས་མི་རིགས་གྲངས་ཉུང་ས་ཁུལ་ལ་ཡ་འདི་བྱུང་བའི་སྐབས་ལ་ཡ་གནས་དབྱུང་བཏང་དེ་ཕལ་ཆེར་ཡིན་ན་ད་རིང་གསར་པ་རེད་བསམ་གྱི་འདུག་བྱས་ཙང་འདི་མ་འདྲ་རེད་ཅེས་ཁྱད་ཆོས་རེད་འདི་རེད་འདུག་ད་ཡུ་གུར་བའི་ལུང་པ་ལ་ཡ་རྒྱ་མི་མང་པོ་ཅིག་གཅིག་ཏུ་འདུས་བྱས་ངོ་རྒོལ་རྔམ་སྟོན་བྱུང་བ་དེ་ཁོ་རང་ཡ་མཚན་ཡ་འདྲ་ཅིག་ཡོད་རེད། དེའི་སྟེང་ལ་ཡ་དེའི་ཕྱོགས་ལ་ད་ལྟ་ཤིན་ཅང་རང་སྐྱོང་ལྗོངས་ཀྱི་རང་སྐྱོང་ལྗོངས་ཁོ་རང་གི་དམར་ཤོག་ཚོགས་པའི་དྲུང་ཆེ་ལས་གནས་ནས་ཕྱིར་འབུད་བཏང་དགོས་ཟེར་ཡ་དེ་ད་ཁོ་རང་རྒྱ་རིགས་ཅིག་རེད་བ། དེ་ཁྱད་མཚར་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཡིན་ནའི་ད་རྒྱ་ནག་གཞུང་གིས་དགོས་འདུན་དེ་མ་ཉན་པ་བྱས་ཁོ་གྲོང་ཁྱེར་གྱི་དམར་ཤོག་འགོ་ཁྲིད་དམར་ཤོག་དྲུང་ཆེ་ཕྱིར་འབུད་བཏང་ཡ་ད་དེ་འདྲ་བྱེད་དུས་སྔ་ལོ་བོད་ནང་ངོ་རྒོལ་བྱུང་བ་ནས་བཟུང་རྒྱ་ནག་མི་དམངས་རྒྱ་ནག་དམར་ཤོག་གཞུང་གིས་གྲངས་ཉུང་མི་རིགས་ཐོག་འཛིན་པའི་སྲིད་བྱུས་ལ་ཡ་བསྒྱུར་བཅོས་གཏོང་དགོས་པའི་སྐད་ཆ་ཅིག་བྱུང་གི་ཡོད་པའི་སྐད་ཆ་ཅིག་ཡོད་རེད། ད་ཡིན་ནའི་ད་རེས་རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་གཟིགས་པ་ཡིན་ན་རྒྱ་ནག་དམར་པོའི་གཞུང་གི་བསམ་བློ་ཡ་བསྒྱུར་བཅོས་དེ་འདྲའི་གི་བསམ་བློ་ཅིག་མེད་པ་འདྲ་པོ་ཅིག་མི་འདུག་གས། ད་ད་ལྟའི་ཆ་ལ་ཡ་ཅིག་མཐོང་མ་ཐུབ་པ་ཅིག་རེད་ཤག་ལྷག་པར་དུ་ད་ཁྱེད་རང་གིས་གསུང་ཡ་ནང་བཞིན་ཅིག་ཤིན་ཅང་རང་སྐྱོང་ཁུལ་གྱི་རང་སྐྱོང་ལྗོངས་ཀྱི་ཡིན་ན་དམར་ཤོག་འགོ་ཁྲིད་གཙོ་བོ་ཝང་ལེ་ཆོན་ཟེར་དེ་ད་ཕ་གིར་ཡ་ངོ་རྒོལ་བྱེད་གར་འགྲོ་མཁན་རྒྱ་མི་ཚོས་ཟེར་ན་ཁོ་རང་ཅིག་ལས་གནས་ནས་བསྒྱུར་དགོས་ཀྱི་ཡོད་ཟེར་སྐོར་དེ་ལ་ཡིན་ན་ལས་ད་དུང་ལས་གནས་ནས་ཕབ་ཡོད་མ་རེད། ད་གལ་སྲིད་ཝང་ལེ་ཆོན་བཟོ་འདྲ་ཅིག་ཕབ་ཡིན་ན་དམིགས་བསལ་ངས་བྱས་ན་གནད་འགག་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ཝང་ལེ་ཆོན་ཟེར་དེ་ཡིན་ན་ཤིན་ཅང་གི་དམར་ཤོག་འགོ་ཁྲིད་གཅིག་པོ་ཅིག་མ་ཡིན་པར་ཁོ་རང་རང་ཡིན་ན་1990 གོ་གྲངས་འགོ་སྟོད་ནས་འགོ་བཙུགས་བྱས་ཡིན་ན་ཤིན་ཅང་ནང་ལས་ཀ་བྱས། དེ་ནས་95སྟོད་པ་ཤིན་ཅང་རང་སྐྱོང་ཁུལ་གྱི་ཡིན་ན་དམར་ཤོག་འགོ་ཁྲིད་གཙོ་བོ་དེ་ཆགས་བྱས་ཡིན་ན་ཤིན་ཅང་གི་ད་ག་ཚོད་རེད་སྲིད་ཇུས་དེ་ཚོ་སྲིད་ཇུས་ནང་ལོགས་གལ་ཆེན་པོའི་མི་སྣ་ཅིག་མ་ཟད་ཡིན་ན་མི་དེ། རྒྱ་ནག་ལ་ཡ་ད་རྒྱ་ནག་གི་1993ལོ་ལ་ཡ་བོད་ཀྱི་ལས་དོན་ཚོགས་འདུ་ཐེངས་མ་གསུམ་པ་ཟེར་དེ་ཡིན་ན་ད་བོད་ནང་ལོགས་ལ་གང་ལྟར་དཔལ་འབྱོར་ཐོག་ལྷུག་ཡངས་དང་ཆབ་སྲིད་དང་ད་རིག་གཞུང་དང་ཆོས་ལུགས་ཐོག་དམ་དྲག་བྱེད་ཡག་གི་སྲིད་ཇུས་དེ་འགོ་བཙུགས་པ་རེད། ད་ག་ནང་བཞིན་ཤིན་ཅང་ནང་ལོགས་ལ་སྐབས་དེ་ནས་འགོ་བཙུགས་བྱས་རྒྱ་ནག་རང་གི་ད་མི་རིགས་གྲངས་ཉུང་དེ་ཚོ་སྔ་མ་ཡིན་ན་80གྲངས་དང་ལྷུག་ཡངས་བཏང་དུས་ཙམ་པ་ངོ་རྒོལ་གནས་ཚུལ་མང་པོ་བྱུང་སོང་། ད་འདི་ག་དེ་དམ་པོ་བྱས་ན་མི་ཞིག་ཡོང་གི་མི་འདུག་དམ་པོ་བྱེད་དགོས་འདུག་ཟེར་མཁན་གྱི་སྲིད་ཇུས་འབྱོར་བ་སྲིད་ཇུས་ཁོའི་ད་གང་ལྟར་ཕ་གིར་ཡ་དངོས་གནས་ལག་བསྟར་བྱེད་གར་འགྲོ་མཁན་དང་སྲིད་ཇུས་འདིའི་ཨ་ནི་སྐུ་ཚབ་བཟོ་འདྲ་བྱེད་མཁན་མི་སྣ་གལ་ཆེན་པོ་ཞེ་པོ་ཆགས་བསྡད་པ་རེད། ཝང་ལེ་ཆོན་ཟེར་མཁན་དེ། དཔེར་ན་ཆ་བཞག་ན་བོད་རང་སྐྱོང་ལྗོངས་ནང་ད་རེས་ཁ་སང་ཡོད་པའི་དམར་ཤོག་འགོ་ཁྲིད་ཀྲང་ཆི་ལི་ཡིན་ན་འདི་སྔོན་ལ་ཡ་ཝང་ལེ་ཆོན་འོག་ལ་ཡ་ལས་ཀ་བྱེད་མཁན་དེ་རེད། བྱས་ཙང་རྒྱ་ནག་གིས་ད་མི་རིགས་གྲངས་ཉུང་ལ་ཡ་དྲག་པོ་བྱེད་དགོས་རེད་ཟེར་མཁན་གྱི་ཨ་ནི་འགོ་ཁྲིད་གཙོ་བོ་ཆགས་བསྡད་ཡོད་ཙང་ད་ཁོ་གལ་སྲིད་ཨ་ནི་གལ་སྲིད་གཞུང་ནས་ཕབ་ཡིན་ན་གནད་འགག་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་སོང་ཙང་ད་ལྟ་ཙམ་པ་ཕབ་ཀྱི་ཡོད་པའི་བཟོ་འདྲ་འདི་ག་གེ་མི་འདུག་དེའི་སྒང་དེ་ཡིན་ན་ད་རིང་ཡ་མཚན་དགོས་ཡ་ཅིག་ལ་ཡ་རྒྱ་མི་ཚོས་ངོ་རྒོལ་བྱས་བྱས་ཡིན་ན་ད་ ད་དུང་ཁོ་ཝང་ལེ་ཆུན་གྱིས་བྱེད་ཡ་དེ་འགྲིག་གི་མི་འདུག་དེ་ལས་མཁྲེགས་ཙམ་ཞིག་དགོས་འདུག་ཅེས་ཁོ་ཚོས་འབོད་སྐུལ་བྱེད་ཡ་དེ་ཡིན་ན་དེ་བྱེད་ཙམ་པ་ད་རྒྱ་ནག་གི་མི་རིགས་གྲངས་ཉུང་གི་ད་མི་རིགས་གྲངས་ཉུང་ལབ་པའི་འགྲིག་ཡ་མི་འདུག་གཙོ་བོ་དེ་ཤིན་ཅང་དང་བོད་ཀྱི་གནད་དོན་དེ་ཡིན་ན་ད་ངས་བྱས་ན་དུས་ཚོད་གསར་པ་ཅིག་ལ་ཡར་སླེབས་བྱས་ཡིན་ན་རྒྱ་ནག་གཞུང་ངོས་ནས་ཡིན་ནའི་དཀའ་ངལ་ཆེ་འགྲོ་ཡ་དང་ད་ཅིག་བོད་པ་དང་ཝི་གུར་མི་རིགས་ཚོའི་ངོས་ནས་བྱས་ནས་གདོང་ལེན་བྱེད་དགོས་ཡ་དེ་ཡིན་ན་ད་རྣོ་ངར་ཆེ་རུ་འགྲོ་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ཁ་སང་དབང་ཕྱུག་ལགས་དང་བཀའ་མོལ་འཕྲོད་པའི་སྐབས་དེ་ཁྱེད་རང་གིས་འདི་ད་རྒྱལ་ཁབ་ཅིག་གི་གཟུགས་གཞི་དེ་རྒྱལ་ཁབ་དེའི་དབུས་ཀྱི་རྣམ་པ་ལས་མཐའ་མཚམས་ཀྱི་རྣམ་པ་ནས་མངོན་གསལ་དོད་པ་ཡོང་གི་རེད་ཅིག་གསུངས་སོང་། ཨ་ནི་ཤིན་ཅང་དེ་རྒྱ་ནག་1949འི་ལོ་ལ་གསར་དུ་བཙུགས་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནུབ་བྱང་མཐའ་མཚམས་ལ་ཡོད་རེད། དེའི་འགྲམ་ལ་བོད་ཡོད་རེད། འདས་པའི་ལོ་50འི་ནང་ལ་རྒྱ་ནག་གཞུང་གིས་ཅིག་བོད་དང་ཤིན་ཅང་ནང་དངུལ་ཕོན་ཆེན་པོ་ཞིག་བཏང་བྱས་ཡུལ་མི་རྣམས་ཀྱི་འཚོ་བ་ཡར་རྒྱས་བཏང་ཡ་ཐབས་ཤེས་བཏང་ཡོད་རེད། ད་དུང་བཏང་གི་ཡིན་འདུན་པ་དང་འཆར་གཞི་མང་པོ་ཞིག་སྟོན་གྱི་ཡོད་རེད། ད་ཡིན་ནའི་ས་ཁུལ་འདི་གཉིས་གཉིས་ཀ་ནང་ལ་ཡ་དམ་དྲག་དེ་འདྲའི་འོག་ལ་ཡིན་ནའི་རྔམ་སྟོན་ཁྲོམ་སྐོར་དང་ཟིང་འཁྲུག་དེ་འདྲའི་བྱུང་དུས། ག་རེ་གཟིགས་ཀྱི་འདུག་གས། བྱས་ཙང་ད་འདི་ཁྱེད་རང་གསུང་ཡག་བྱས་ཙང་ཁ་སང་ང་ཚོ་བཀའ་མོལ་བྱུང་ཡག་ད་ག་རེད། ལྷག་པར་དུ་རྒྱལ་ཁབ་སྤྱིར་བཏང་རྒྱལ་ཁབ་ཆེན་པོ་དང་ལྷག་པར་དུ་རྒྱལ་ཁབ་ཡིན་ན་བཙན་རྒྱལ་རྒྱལ་ཁབ་ད་ངས་བྱས་ན་རྒྱ་ནག་ཟེར་དེ་བཙན་རྒྱལ་རྒྱལ་ཁབ་བཟོ་འདྲ་ཅིག་རེད། ཅིག་གི་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་བཤད་སྟངས་བྱས་ཙང་ལོ་རྒྱུས་ཐོག་བལྟས་པ་ཡིན་ན་བཙན་རྒྱལ་རྒྱལ་ཁབ་ཆེན་པོ་ད་སྔ་མ་དབྱིན་ཇི་ཡིན་ནའི་རེད། སྔས་མ་ད་ལོ་སྟོང་ཕྲག་གོང་ལ་ཡ་ད་བཙན་རྒྱལ་རྒྱལ་ཁབ་མང་པོ་བྱུང་མྱོང་རེད་འཛམ་གླིང་སྒང་ལ་ཡ། བྱས་ཙང་ཞིབ་འཇུག་བྱེད་མཁན་ཚོས་ལྟ་ཚུལ་པ་བཙན་རྒྱལ་རྒྱལ་ཁབ་དེ་རྒྱལ་ཁབ་ཁོ་རང་རང་གི་ད་ག་ཚོད་རེད་གནས་སྟངས་ཅིག་ཡོད་རེད་པ། ཅིག་ཡར་ལུས་ག་འདྲ་གནས་ཡོད་མེད་དེ། ཨ་ནི་མཚམས་མཚམས་ཡིན་ན་ཅིག་ད་རྒྱལ་ཁབ་ཅིག་གི་གནས་སྟངས་ག་འདྲ་ལྟ་དུས་མི་མང་ཆེ་གི་རྒྱལ་ཁབ་དེ་དབུས་ད་རྒྱལ་ས་དང་དེ་ཚོ་ག་འདྲ་འདུག་ལྟ་གི་རེད་པ། རྒྱལ་སའི་ནང་ལོགས་གནས་སྟངས་ཆབ་སྲིད་ཀྱི་འཕོ་འགྱུར་དེ་ཚོ་ག་འདྲ་འདུག་བཙན་རྒྱལ་རྒྱལ་ཁབ་དེ་ཚོ་ཅིག་མ་ཅིག་གི་ད་སྐྱོན་ཆེན་པོ་བྱུང་དུས་ཙམ་པ་མཚམས་མཚམས་ཡིན་ན་མང་པོ་ཅིག་ཡིན་ན་དཔེ་མཐའ་མཚམས་དེ་ཚོ་མཐའ་མཐའ་ལ་ཡོད་པའི་ས་ཁུལ་དེ་ཚོ་ནས་ཡིན་ན་མཚོན་ཐུབ་ཀྱི་ཡོད་རེད། ད་བྱས་ཙང་དེ་རིང་ཁ་སང་ཡིན་ན་བོད་དང་ཤིན་ཅང་གི་གཉིས་ཆར་ནང་ལོགས་ནང་ལ་ད་དེ་རིང་ཁ་སང་ཡིན་ན་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་དུས་དེ་རིང་ཁ་སང་ཡང་རྒྱ་ནག་ལ་ཞིབ་འཇུག་བྱེད་མཁན་གྱི་ཅིག་ཕྱི་རྒྱལ་ཡིན་ནའི་རེད། ཡང་རྒྱ་མིའི་ནང་ལོགས་ལ་ཡིན་ནའི་རེད། ཨོ་ད་དེ་ཅིག་ཟུར་ནས་བལྟས་པ་ཡིན་ན་མཚམས་མཚམས་གནས་ཚུལ་ཟེར་དེ་ག་ཚོད་རེད། འཁྲིས་ལ་ཞེ་པོ་ཐག་ཉེ་པོ་བྱས་བལྟས་པ་ལས་རྒྱང་རིང་ཙམ་བྱས་བལྟས་པ་ཡིན་ན་ཁོའི་མིའི་ཅིག་གི་གཟུགས་དབྱིབས་ཡིན་ནའི་རེད། ད་སྐྱོན་ཡིན་ནའི་རེད། ཐག་རིང་ཙམ་ནས་ལྟ་དུས་ཙམ་པ་གསལ་མཐོང་གི་ཡོད་པ་ནང་བཞིན་ཅིག་ས་མཚམས་ས་ཁུལ་དེ་ཚོ་ལྟ་དུས་ཙམ་པ་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་ཁོའི་སྐྱོན་དང་ལམ་ལུགས་དང་དེ་ཚོ་དཔེར་ན་ཆ་བཞག་ན་དེ་རིང་ཤིན་ཅང་གཅིག་པོ་མ་རེད། བོད་ནང་ལོགས་དཀའ་ངལ་དེ་ལས་དེ་རིང་ཁ་སང་རྒྱ་མི་ཁ་ཅིག་གིས་ཤེས་ཡོན་ཅན་ཁ་ཅིག་དེ་ཟེར་མཁན་འདུག་བོད་དང་ཤིན་ཅང་ནང་བྱུང་བའི་དེ་རིང་ཁ་སང་དཀའ་ངལ་དེ་ཡིན་ན་མི་རིགས་དཀའ་ངལ་གཅིག་པོ་ཅིག་རེད་མི་འདུག་ས་གནས་དེ་ཚོ་རང་ལ་ཡ་ས་གནས་ཀྱི་འགོ་ཁྲིད་ཚོས་འཛིན་སྐྱོང་བྱེད་སྟངས་ཀྱི་ལས་ཀའི་འཇོན་ཐང་མེད་པ་དང་དེ་ཚོ་དང་ཨ་ནི་ཅིག་དམར་ཤོག་ཁོ་རའི་ལམ་ལུགས་ཀྱི་སྐྱོན་ཆ་དེ་ཚོ་ཡིན་ན་ས་ཁུལ་དེ་ཚོ་ནང་སྤྱིར་བཏང་རྒྱ་ནག་གི་ས་ཁུལ་གཞན་དང་མ་འདྲ་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་དུས་གཅིག་བྱས་ན་ས་ཁུལ་དེ་ཚོ་ནས་རྒྱ་ནག་གི་ཅིག་མི་རིགས་སྲིད་ཇུས་ལས་ལྷག་ཙམ་ཅིག་གི་རྒྱ་ནག་ཁོ་རང་རྒྱལ་ཁབ་རང་གི་ཆབ་སྲིད་ཀྱི་གནས་སྟངས་དང་དཔལ་འབྱོར་གནས་སྟངས་དང་མི་དང་མིའི་བར་དུ་ལ་འབྲེལ་བ་དང་སྤྱི་ཚོགས་ཀྱི་འགལ་ཟླ་དང་དེ་ཚོ་མང་པོ་ཅིག་ཕལ་ཆེར་མཚོན་ཐུབ་ཀྱི་ཡོད་ས་རེད་བསམ་གྱི་འདུག་ཟེར་གྱི་ཞེ་དྲག་བསྡད་ཡོད་རེད། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནི་རྒྱ་ནག་གཞུང་གི་བྱང་ནུབ་མཐའ་མཚམས་དུ་ཡོད་པ་དང་1950ང་གྲངས་སྐབས་ནས་རྒྱ་མི་རིགས་ཡུ་གུར་བའི་ལུང་པ་ལ་ཡ་གནས་སྤོས་བྱེད་རྒྱུ་འགོ་ཚུགས་བྱས། ད་ཆ་ཡུལ་དེར་ཡུ་གུར་བ་རང་ཉིད་གྲངས་ཉུང་མི་རིགས་དུ་གྱུར་ཡོད་པ་རེད། གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོ་ལས་དབུ་འཛུགས་གནང་གི་རེད།